ད་ད་ལྟ་ང་ཚོ་ད་རིང་གི་གྲོས་གླེང་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གྲོས་གླེང་གི་ནང་དུ་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་དཔལ་མོ་མཆོག་གདན་འདྲེན་ཞུས་ཏེ། བོད་པའི་སྤྱི་ཚོགས་ཀྱི་ཁྲོད་ལ་ཡང་ཤེས་ཡོན་དང་ཀུན་སྤྱོད་སློབ་གསོ་ལ་ཡང་མཐོང་ཆེན་དང་གཙིགས་འཛིན་བྱེད་རྒྱུའི་གལ་ཆེའི་རང་བཞིན་གྱི་སྐོར་ལ་བཀའ་སློབ་བཀའ་བསྡུར་ཞུ་ཡ་ཡིན། དང་པོ་དེ་ལྷ་ལྕམ་སྐུ་ཞབས་ད་རིང་བསྐྱར་དུ་ང་ཚོའི་ལས་རིམ་ནང་ཞུགས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ད་ད་རིང་ཉེ་ཆར་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ལ་ཡང་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་ཚང་མ་འཛོམས་གནང་རྗེས་ལྷ་ལྕམ་སྐུ་ཞབས་ལ་ཡང་ད་སྐུ་ཚེ་ཧྲིལ་པོ་དེའི་ནང་བོད་པའི་ཕྲུ་གུ་ཚོའི་གི་ཤེས་ཡོན་སློབ་གསོའི་ཐོག་ལ་ཡང་ད་སྐུ་དྲིན་ཆེན་པོ་བསྐྱངས་གནང་བ་དེ་ལ་ཡང་གཟེངས་རྟགས་ཅིག་འབུལ་བཞེས་དེ་འདྲའི་མཛད་སྒོ་གནང་སོང་། ལྷ་ལྕམ་སྐུ་ཞབས་ཕ་གིར་བྱོན་གནང་ཡོད་རེད། དེའི་སྐབས་སུ་ལྷ་ལྕམ་སྐུ་ཞབས་ད་ཕ་གི་ལ་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་ཡོངས་ལ་ཡང་བཀའ་སློབ་གནང་པའི་སྐབས་སུ་ད་བཀའ་སློབ་གཙོ་བོ་ནང་དོན་ག་རེ་ག་རེ་གནང་ཡོད་ན། ད་ལྟ་ད་བོད་ཕྲུག་ཁྱིམ་སྡེ་གི་ཕྲུ་གུ་ཚོ་བཙན་བྱོལ་སྤྱི་ཚོགས་ཡིན་ན་སྤྱི་ཚོགས་ཁྲོད་ལ་ཡང་ད་འགན་མང་པོ་ཅིག་འཁྱེར་མཁན་ནང་ལ་ཆགས་བསྡད་ཡོད་རེད་ལ་ནི། ལྷག་པར་དུ་ད་བོད་ཕྲུག་ཁྱིམ་སྡེ་ནས་ཐོན་ཡང་བོད་ལ་ཕར་ལོག་མཁན་མང་པོ་ཅིག་བོད་ནང་ལོགས་ལ་ཡོད་བསྡད་པ་དེ་འདྲ་ཅིག་རེད། བྱས་ཙང་ལྷ་ལྕམ་སྐུ་ཞབས་ནས་ཁོང་ཚོ་ལ་བཀའ་སློབ་འདྲ་བོ་ག་རེ་ག་རེ་གནང་ཡོད་ན་ད་རིང་། ད་ང་ཁ་སང་ནིའུ་ཡོག་ལ་ཡོད་དུས་སྒང་ལ་ད་མི་ཕ་གི་གཙོ་བོ་དེ་ནིའུ་ཡོག་ལ་ང་ཚོའི་སློབ་གྲྭ་ཟུར་པ་དང་ལས་བྱེད་པ་ཟུར་པ་འདི་མང་པོ་ཅིག་འཛོམས་གནང་འདུག་ཨ། ཁོང་ཚོ་ཞུ་ཡ་དེ་ནི་ཁོང་ཚོ་ཡ་ངས་དང་པོ་དེ་ད་དེ་པར་ཕེབས་པ་དེ་མི་སྐལ་བ་བཟང་པོ་ཞེ་དྲག་རེད། ཁོང་ཚོ་མི་མང་པོས་དེ་པར་ཡོང་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་དེ་གང་ག་ལོག་ནི་ཐག་གི་ཡོད་མ་རེད་པ། བོད་པའི་སྤྱི་ཚོགས་ནང་ཡོང་འདོད་ཡོད་ནི་ད་དེ་སླེབས་ཚར་བ་དེ་བྱས་ཨ་ནི་མི་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཁོང་ཚོ་མང་པོ་ཅིག་ནི་སློབ་སྦྱོང་བྱས་ཚར་བ་འདི་རེད་པ། ཨ་ནི་དེའི་ཡོད་དུས་སྒང་ལ་ཅིག་ག་རེ་ཡིན་ནི་ད་ལས་ཀ་ཅིག་ནི་བྱེད་དགོས་ཀྱི་ཡོད་རེད་པ། བྱས་ཙང་སོ་སོའི་ལས་ཀའི་ཐོག་ནས་ཨ་ནི་ཀུན་སྤྱོད་ཡག་པོ་འཁྱེར་ཡག་དང་ཨ་ནི་ཅིག་བོད་པ་ཡིན་ཟེར་བྱས་ཅན་འགན་ཅིག་ཡོད་རེད། ཨ་ནི་འདི་འདྲའི་སྒང་ལ་ཡ་ད་ཨ་ནི་བརྟན་པོ་གནང་དགོས་ཡག་ད་ད་ག་ནང་བཞིན་སོ་སོ་མང་ཆེ་ལ་ད་སྤུ་གུ་ཡོད་རེད་པ་ཁོང་ཚོ། བྱས་ཙང་གི་སྤུ་གུ་ཡོད་པ་ཚོ་ཡང་སྤུ་གུ་ཡིན་ནི་བོད་སྐད་ཤེས་དགོས་ཡག་བོད་པ་ཟེར་བྱས་ཅན་ངོ་བོ་དེ་བརླག་ན་འགྲིག་གི་མེད་པ། ཨ་ནི་ང་ཚོ་སྤྱི་ཚོགས་ག་འདྲས་ཅིག་ནི་སོ་སོའི་ངོ་བོ་དེ་ཡོང་ཡག་སྐད་ཡིག་བྲིས་པའི་ཡི་གེ་དང་སྐད་རྒྱབ་ཡག་དེ་ཨ་ནི་ངོ་བོ་སྤྲད་ཀྱི་འདུག་ཨ། བྱས་ཙང་ཡང་ཁོང་ཚོ་ཕ་མ་ཚོ་སྤུ་གུ་དེ་ཅིག་ད་ཕ་མ་ཕ་གིར་ཡོད་པའི་སྤུ་གུ་མང་པོ་ཅིག་འདུག་སྤུ་གུ་དེ་ཚོའི་ཕ་མ་ཚོའི་འགན་བཞེས་ཅན་ཨ་ནི་དེ་འདྲའི་ཐོག་ལ་ཐུགས་སྣང་གནང་དགོས་ཀྱི་འདུག་ཨ་ནི་དེ་འདྲའི་གཙོ་བོ་རབ་ཅིག་དེ་འདྲའི་ཅིག་བཤད་ཡོད་ལགས། ད་དེ་རིང་ང་ཚོའི་བརྗོད་གཞི་དག་དེ་ད་རང་ལྷ་ལྕམ་སྐུ་ཞབས་དེ་ཆུ་རྣམས་དང་གོ་སྐབས་བསྟུན་བྱས་ད་བོད་པའི་སྤྱི་ཚོགས་ཀྱི་ཁྲོད་ལ་ཡ་ད་ཤེས་ཡོན་ལ་མཐོང་བྱེད་ཡ་དེ་གལ་ཆེ་ལོས་ག་ཚད་ཡིན་མིན་ད་ད་ནང་བཞིན་ད་དེང་དུས་ཀྱི་སྤྱི་ཚོགས་དེའི་ཁྲོད་ལ་ཡ་ད་ཁོར་ཡུག་གི་གནས་སྟངས་ཐོག་ནས་ད་ཀུན་སྤྱོད་ཐོག་ལ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་རྒྱལ་བ་རིན་པོ་ཆེ་ག་དུས་ནས་བཀའ་སྩལ་ཡོད་རེད། བྱས་ཙང་ད་ཤེས་ཡོན་དང་ཀུན་སྤྱོད་ཐོག་ལ་ལྷ་ལྕམ་སྐུ་ཞབས་བཀའ་འདྲི་ཞུས་པ་ཡིན། ད་ལྷ་ལྕམ་སྐུ་ཞབས་ད་དགུང་ལོ་ད་ལྟ་བར་དུ་ད་ཊི་སི་ཝི་རང་གི་འགན་འཛིན་ནང་ལ་ལོ་42ཕྱག་ལས་གནང་ཡོད་རེད། ད་མུ་མཐུད་ནས་ཡང་བོད་པའི་སྤྱི་ཚོགས་ཀྱི་ཁྲོད་ཀྱི་ཤེས་ཡོན་སློབ་གསོའི་ཐོག་ལ་ཕྱག་ལས་གནང་གི་ཡོད་རེད། སྤྱི་ཡོངས་ནས་བོད་པ་ཟེར་དེ་ང་ཚོའི་མི་རིགས་འདིའི་ཤེས་ཡོན་ཐོག་ལ་ཡང་མཐོང་དེ་འདང་ངེས་ཅིག་ཡོང་གི་འདུག་ག་ག་སོ་ད་བོད་ནང་ལོགས་གནས་སྟངས་མང་པོ་ཅིག་ལྕམ་སྐུ་ཞབས་གསན་ཡོད་ཀྱི་རེད། ཕྱི་ལོགས་ལ་ད་ཉམས་མྱོང་རང་གི་ཐོག་ནས་མཁྱེན་གྱི་ཡོད་རེད། འདང་ངེས་ཅིག་ཡོང་གི་ཡོད་ན་འདང་ངེས་ཡོང་གི་མེད་ན་ག་རེ་བྱེད་དགོས་ཀྱི་རེད། ད་མི་ཤེས་ཡོན་ཟེར་ཡ་དེ་གལ་ཆེན་པོ་ཡིན་པ་སྐུ་མདུན་སྐྱབས་བཅོལ་ནང་ཆིབས་བསྒྱུར་གནང་བ་ནས་བྱས་ཅན་རྦད་དེ་སློབ་སྦྱོང་གལ་ཆེན་པོ་ཡིན་པ། མ་འོངས་བོད་ཀྱི་སོན་རྩ་དེ་བྱས་སློབ་སྦྱོང་ཡག་པོ་ཅིག་སྤྲད་དགོས་ཀྱི་ང་ཚོ་བོད་ཀྱི་ཕྱི་ལོགས་ལ་ཡོད་དུས་རེད་པ། ད་དེའི་ཐོག་དེ་སྐུ་མདུན་ནས་ཤུགས་ཞེ་པོ་ཅིག་བསྐྱོན་པ་རེད་པ། ད་ག་ནང་བཞིན་ང་ཚོ་བུ་ཕྲུག་ཁྱིམ་སྡེ་རེད། ཤེས་རིག་ལས་ཁུངས་རེད། ཨ་ནི་ད་པ་སྒེར་གྱི་སློབ་གྲྭ་ཁ་ཤས་ཅིག་ཡོད་རེད། དེ་ཚོ་གང་གས་ཤེས་ཡོན་ཡར་རྒྱས་བཏང་ཡག་ལ་ཡང་ཞེ་པོ་ཅིག་ཤུགས་བརྒྱབ་པ་རེད། ཨ་ནི་ད་རེས་ཁ་སང་དངོས་གནས་ཤེས་ཡོན་ཐོག་ལ་ཅིག་སླེབས་དུས་སྒང་ང་ཚོའི་སྐྱབས་བཅོལ་ནང་ལ་ཡོད་པའི་བོད་པའི་སྤུ་གུ་ཚོ་ད་སློབ་གྲྭའི་ནང་ལ་སྤུ་གུ་99%ཙམ་ཅིག་རྦད་སློབ་གྲྭའི་ནང་ལ་འགྲོ་ཐུབ་ཀྱི་ཡོད་རེད་པ། བྱས་ཙང་སློབ་གྲྭའི་ནང་ལ་འགྲོ་ཐུབ་ཀྱི་ཡོད་རེད། ཁོང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་ཡིན་ནའི་ཤེས་ཡོན་ཡར་རྒྱས་བཏང་ཡག་ལ་ཐག་རག་པ་ཅིག་མི་འདུག་ཨ། རེད་པ། རེད། ག་ཚོད་སོ་སོས་འཇོན་པ་ཡིན་ནའི་ཨ་ནི་ཁོང་ཚོས་དཔེར་ན་ཆ་བཞག་ན་སློབ་གྲྭའི་ནང་སློབ་སྦྱོང་བྱེད་དུས་སྒང་ལ་ཨ་ནི་ག་རེ་ཟེར་དགོས་རེད། Learners for life བྱེད་དགོས་རེད་ཟེར་གྱི་འདུག་ཨ། རེད་པ། མི་ཚེ་ཁོ་རང་ མི་ཚེ་ཁོ་རང་རྦད་སློབ་སྦྱོང་བྱེད་དགོས་རེད། ད་དེ་འདྲས་ཀྱི་མི་ཡོང་ཡག་ལ་ག་རེ་གལ་ཆེན་པོ་འདུག་ཟེར་ན་དངོས་གནས་དྲང་གནས་སློབ་སྦྱོང་དེ་དོ་སྣང་བྱས་སོ་སོ་གཅིག་གཉིད་སད་པ་རབ་ཅིག་དགོས་ཀྱི་འདུག་ཨ། བསམ་བློ་བཏང་བྱས་སློབ་སྦྱོང་བྱས་ནས་རེད་པ། ཨ་ནི་འདིའི་སྐུ་མདུན་ནས་ག་དུས་ཡིན་ནའི་སློབ་སྦྱོང་ཚད་མཐོ་པོ་ག་ཚད་བྱེད་ཐུབ་དེ་བྱེད་དགོས་རེད། ད་ཡིན་ནའི་གལ་ཆེ་ཤོས་མཐའ་མ་དེ་ག་རེ་དགོས་རེད་ཟེར་ན་མི་ཡག་པོ་ཅིག་དགོས་རེད། སྐུ་མདུན་ནས་ག་དུས་ཡིན་ནའི་འདི་བཀའ་སློབ་གནང་གི་འདུག་ཨ། བྱས་ཙང་ད་མི་ཡག་པོ་ཡོང་ཡ་བཟང་སྤྱོད་རེད་པ། སོ་སོའི་སྤྱོད་ལམ་འདི་ཚོ་གལ་ཆེན་པོ་འདུག་ཨ། ག་རེ་ཟེར་ན་ཁ་སང་ང་ནིའུ་ཡོག་ལ་ཡོད་དུས་སྒང་ལ་ཕ་གིའི་ད་ལྟ་ནིའུ་ཡོག་གི་ད་ལྟ་ ད་ལས་ཀ་བྱེད་ས་ང་ཚོའི་བོད་པ་མང་པོ་ཅིག་ད་ལྟ་ཚོགས་པ་གཅིག་ནང་ལས་ཀ་བྱེད་ཀྱི་འདུག་ག་ཚོགས་པ་དེ་ཨ་ནི་ཁོང་ཚོའི་ད་ལྟ་དབུ་འཛིན་གྱི་གྲོགས་མོ་རབ་ཅིག་ཕེབས་པ་རེད། ཁོ་རང་གི་པར་ཊི་ནར་རེད། ཚོགས་པ་དེ་ནང་ལ་རེད་པ། ཁོ་རང་ཚོ་ཚོང་ལས་མཉམ་པོ་བྱས་བྱས་ནས་ཁོ་རང་གིས་གསུང་གི། ང་ཚོའི་ཚོགས་པ་དེ་ནང་ལས་ཀ་བྱེད་མཁན་རེད་པ། བོད་པ་ཁ་ཤས་ཅིག་ཡོད་རེད། བོད་པ་གཅིག་བྱས་ལས་ཀ་འགོ་ཚུགས་བྱས་དེའི་ནང་ཚོགས་པ་དེ་ནས་སླེབས་ནས་བྱས་བྱས་ང་ཚོ་ལ་སློབ་སྦྱོང་ཞེ་པོ་ཅིག་བྱུང་། ད་སློབ་སྦྱོང་ག་རེ་བྱུང་བ་རེད། བཀའ་འདྲི་ཞུ་དུས་སྒང་ལ་རེད་པ། ཁོ་ཚོས་ག་རེ་གསུང་གི་འདུག་ཟེར་ན། བོད་པའི་མི་ཚོའི་ཀུན་སློང་འཁྱེར་སྟངས་ཅིག་ཡོད་རེད་པ། ག་རེ་ཟེར་རེད། བསམ་བློ་འཁྱེར་སྟངས་དེ་དཔེ་འདྲ་གི་མི་འདུག་ཨ་ནི་འདིའི་ཐོག་ནས་ང་ཚོ་སློབ་སྦྱོང་ཞེ་པོ་ཅིག་བྱུང་། ག་རེ་ཟེར་ན་ཁོ་ཚོ་ག་དུས་ནས་ལས་ཀ་དེ་སྤུས་དག་པོ་བྱས། ད་ག་ནང་བཞིན་ཅིག་མི་ལ་རོགས་བྱེད་ཡ་དང་། ཨ་ནི་ཅིག་ག་དུས་ནས་གད་མོ་ཚིག་ཚིག་ད་དེ་ཚོའི་ཐོག་འདི་དངོས་གནས་ཁོ་ཚོས་སྨོན་གྱི་འདུག་ག་ཨ་ནི་འདི་འདྲའི་ཐོག་འདི་ང་ཚོ་གལ་ཆེན་པོ་འདུག་ག་ད་དེ་བརྗོད་དགོས་ཀྱི་འདུག་ག་ང་ཚོའི་ད་ག་རེ་ཟེར་རེད། ང་ཚོ་མང་ཆེ་བོད་པ་མང་ཆེ་ནང་པ་རེད་ཟེར་བ་རེད། ད་ནང་ཆོས་ཀྱི་ཐོག་ནས་རེད་པ། རྩ་དོན་རབ་ག་རེ་ཡིན་པ། ད་དེའི་ཐོག་ནས་མི་ཡག་པོ་ཅིག་ཡོང་ཡ། གཞན་པ་ལ་ཕན་ཐོགས་ཡ། ད་དེ་འདྲའི་ཐོག་ནས་སྐུ་མདུན་ནས་ང་ཚོའི་ད་རེད་པ། སློབ་གྲྭའི་ནང་ལ་ནང་ཆོས་ཀྱི་ཐོག་ནས་སློབ་སྦྱོང་སྤྲད་དགོས་ཀྱི་ཡོད་རེད། དེའི་འགོ་ཚུགས་བྱས་ནས་སློབ་སྦྱོང་རེད་པ། ད་ག་གཞན་དོན་སྐྱོབ་ད་དེ་འདྲས་མིན་པ་བྱས། དངོས་གནས་དྲང་གནས་མི་ཡག་པོ་ཅིག་ཡོང་ཡ། ད་འདི་སོ་སོའི་ནང་ཆོས་དེ་ཚོ་ག་རེ་ཟེར་རེད། སློབ་སྦྱོང་བྱས་བྱས་ནས་འགོ་ཚུགས་བྱས་ནས་ཨ་ནི་སོ་སོའི་མི་ཚེ་དེ་སྐྱེལ་དུས་སྒང་ལ་རེད་པ། ལག་ལེན་བསྟར་དུས་སྒང་ལ་ཨ་ནི་མི་བཟང་པོ་ཡག་པོ་ཅིག་དགོས་ཀྱི་འདུག་ག་ད་དེ་འདྲའི་ཐོག་ལ་ཤུགས་རྒྱབ་ཡ་དེ་གལ་ཆེན་པོ་འདུག་ག་ལགས་སོ། ད་དེང་སང་སྤྱི་ཚོགས་འདི་ནང་ཡིན་པ་ཡིན་ན་ད་འཛིན་གྲྭ་12་ལགས་འོང་། ཐོན་པའི་གི་ཚད་གཞི་ཙམ་གྱིས་མ་འགྲིག་པ་ལ། ལགས་འོང་། ད་ག་པར་ཡིན་ནའི། ལགས་འོང་། སློབ་གྲྭ་མཐོ་རིམ་སློབ་གྲྭ་འགྲོ་དགོས་ཡ་གལ་ཆེན་པོ་ཆགས་མ་ཚད་པའི། ལགས་འོང་། མཐོ་རིམ་སློབ་གྲྭ་མ་བཏང་པ་ལ་དེ་ལས་ད་ཆེད་ལས་མི་སྣ་དགོས་ཡ་དེ་འདྲའི། ལགས་འོང་། གལ་ཆེན་པོ་ཆགས་པའི་གནས་སྟངས་ཆགས་བསྡད་ཡོད་རེད། བོད་ཕྲུག་ཁྱིམ་སྡེ་ཡིན་ན་ཆ་བཞག་པ་ཡིན་ན་ད་འཛིན་གྲྭ་12་ནས་མུ་མཐུད་ནས་ཡང་སློབ་གྲྭ་བསྐྱོད་ཡ་ཡོད་པའི་གོ་སྐབས་དེ་འདྲའི་བསྐྲུན་གནང་སོང་། ལགས་འོང་། ད་ཡིན་ནའི་ང་ཚོས་གོ་ཡ་བྱས་པ་ཡིན་ན་བོད་ནང་ལོགས་ལ་ཡ་ད་སྤྱིར་བཏང་ནས་ད་ཆ་རྐྱེན་སྔོན་མ་ལས་ཡར་ཕྱིན་ཡོད་རེད། ལགས་འོང་། ལགས་འོང་། འཛིན་གྲྭ་12་ཙམ་མིན་པ་ལ་རྒྱ་ནག་ནང་ལོགས་ཀྱི་སློབ་གྲྭ་ཆེན་པོ་སྐད་གྲགས་ཆེན་དེ་འདྲའི་ནང་ལོགས་ལ་བོད་པའི་སྤུ་གུ་དེ་འདྲའི་མང་པོ་ཚུད་ཀྱི་འདུག་ཟེར་བྱས་བྱས་ད་གོ་ཡ་འདུག་ད་ཡིན་ནའི་ཕྱི་ནང་གཉིས་ཀ་ལ་དཔལ་འབྱོར་ཐོག་ནས་ད་ཁྱིམ་ཚང་མང་པོ་ཅིག་ཡང་སློབ་གྲྭ་མཐོ་པོ་དེ་འདྲའི་འགྲོ་ཐུབ་ནས་དཔལ་འབྱོར་གྱི་དཀའ་ངལ་འཕྲད་ཀྱི་ཡོད་རེད། ཁ་ཤས་ནི་ཡང་དཔལ་འབྱོར་ཡོད་པ་ཡིན་ནའི་དཔལ་འབྱོར་དང་སློབ་སྦྱོང་འདི་རྒྱ་མ་ར་ཞིག་བཀལ་དུས་ཙམ་པ་ཁ་ཤས་ད། ལགས་འོང་། དཔལ་འབྱོར་འདི་གལ་ཆེ་བྱས་སྤུ་གུ་སློབ་གྲྭ་མཐོ་པོ་མ་བཏང་བའི་འདི་འདྲའི་བསམ་བློ་བཏང་མཁན་འདུག་ཟེར་གྱི་འདུག་འདིའི་སྐོར་ལ་ལྷ་ལྕམ་སྐུ་ཞབས་བཀའ་སློབ་འདྲ་ཞིག་ག་རེ་གནང་ཡོད། ལགས་འོང་། ངས་གོ་ཡ་བྱས་པ་ཡིན། དཔེར་ན་ཕྱི་རྒྱལ་ལ་ད་སྤུ་གུ་མང་པོ་ཅིག་སློབ་གྲྭ་ཕྱིན་དེ་བ་ཕ་མ་ཚོ་ཡོད་རེད་པ། ཨ་ནི་སྤུ་གུ་ཁ་ཤས་ཡང་རེད་པ། འཛིན་གྲྭ་12་ཐོན། ཨ་ནི་དེ་ནས་ལས་ཀ་རག་པ་ཅིག་བྱེད་དུས་སྒང་ཁོང་ཚོ་ནང་ལག་པ་ཡ་དངུལ་རག་པ་ཅིག་དེ་ཚོ་རག་དུས་སྒང་ཨ་ནི་ཡང་ཁོང་ཚོ་དངུལ་དེ་རྩ་ཆེན་པོ་རག་པ་ཅིག་མཐོང་། ཨ་ནི་ཡང་སློབ་སྦྱོང་མཐའ་མ་འཁྱོལ་བ་བྱས། ཨ་ནི་མཐོ་རིམ་སློབ་གྲྭའི་ནང་ལ་མ་ཕྱིན་པ་དེ་འདྲས་ཡོང་གི་ས་རེད་པ། བྱས་ཙང་བོད་ནང་ལ་ད་མི་དངོས་གནས་བོད་ནང་སློབ་སྦྱོང་ཅིག་བྱས་པ་ཡིན་ན་སློབ་སྦྱོང་བྱེད་མཁན་ད་ཕ་མ་ཚོས་འགྲོ་སོང་མང་པོ་བཏང་དགོས་ཀྱི་ཡོད་རེད་པ། ད་དེ་བ་ཡིན་ནའི་མི་ཕ་མ་ཚོས་མཐོ་རིམ་སློབ་གྲྭའི་ནང་ལ་ཕྱིན་བྱེད་དུས་སྒང་ལ་འགྲོ་སོང་བཏང་དགོས་ཀྱི་ཡོད་རེད། ད་ཡིན་ནའི་འགྲོ་སོང་དེའི་ཐོག་ལ་ཡང་ཅིག་ག་རེ་ཟེར་དགོས་རེད། གཞུང་གི་རོགས་རམ་ལེན་ཡ་ད་ད་ག་ནང་བཞིན་ཡང་ཅིག་དངུལ་ག་རེ་ཟེར་དགོས་རེད། བུ་ལོན་ལེན་ཡ་ད་དེ་འདྲས་འདུག་ག་ད་བྱས་ཙང་སློབ་སྦྱོང་སོ་སོས་འཇོན་གྱི་ཡོད་ན་རེད་པ། དངོས་གནས་དྲང་གནས་སློབ་སྦྱོང་ཐོག་ལ་ཤུགས་རྒྱག་དགོས་རེད་བསམ་གི། ཕ་མ་ཚོའི་མཐོང་རྒྱ་དེ་ཏོག་ཙམ་ཐུང་དྲགས་འདུག་ག་ག་རེ་ཟེར་ན་སྐྱེས་མཚམས་དེ་ད་ལམ་སང་ད་དངུལ་ཉུང་ཉུང་ཅིག་ལས་རག་གི་མེད་ནི་རེད་པ། དངོས་གནས་བྱས་ན་ད་དུང་སློབ་སྦྱོང་ཚད་མཐོ་ཙམ་བྱས་པ་ཡིན་ན་རེད་པ། ཨ་ནི་ག་རེ་ཟེར་དགོས་རེད། ད་དངུལ་འདི་ལས་མང་ང་རག་གི་རེད་པ། མ་རྩ་བཙུགས་པ་ནང་བཞིན་ཆགས་འགྲོ་མ་རྩ་བཙུགས་འདི་རེད། ལགས། བྱས་ཙང་འདི་འདྲས་ཡིན་དུས་སྒང་ལ་དངོས་གནས་དྲང་གནས་སློབ་སྦྱོང་བྱེད་ཐུབ་ཀྱི་ཡོད་ན་སློབ་སྦྱོང་འདིའི་སྒང་ལ་ཡ་ཤུགས་རྒྱབ་བྱས་བྱེད་དགོས་ཀྱི་འདུག་ག་ད་ག་ནང་བཞིན་ང་ཚོའི་ད་ཕ་མ་ཚོས་ཐུགས་སྣང་གནང་དགོས་ཀྱི་འདུག་ག་ཕ་མ་ཚོས་འཛོམས་འཛོམས་ཡ་སྤུ་གུའི་སློབ་སྦྱོང་ག་རེ་བྱེད་ཀྱི་ཡོད་པ་ད་ཅི་ད་ཅེས་ཐུགས་སྣང་གནང་གི་མི་འདུག་ག་རྒན་ལགས་ལ་རྩིས་སྤྲད་པ་ཡིན། ད་ང་ཚོ་བུ་ཕྲུག་ཁྱིམ་སྡེ་ཆ་བཞག་པ་ཡིན་ན་ད་ཁྱིམ་ཚང་ནང་ལ་ཕ་མ་ཚོ་ད་ཨ་ནི་སློབ་གྲྭའི་རྒན་ལགས་ཚོས་མཁྱེན་གྱི་རེད་ཟེར་བྱས། ཨ་ནི་དོ་སྣང་བྱེད་ཀྱི་མི་འདུག་ག་འདི་འདྲའི་ཐོག་ལ་ཡ་ང་ཚོ་ཕ་མ་ཚོས་ཡིན་གཅིག་མིན་གཅིག་དོ་སྣང་གནང་བྱས་ཨ་ནི་སྤུ་གུ་དེ་ཡ་ཅིག་བསླབ་བྱ་རྒྱབ་དགོས་ཡ། ད་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད། ཅིག་ཕ་མ་དང་སྤུ་གུའི་བར་དུ་གི་འབྲེལ་བ་དེ་མ་བརླག་པ་ཅིག་ད་དེ་ཡ་གལ་ཆེན་པོ་འདུག་ག་ཨ་ནི་འདི་ནས་དངོས་གནས་སློབ་སྦྱོང་ཟེར་མཁན་དེ་ཡག་པོ་བྱས་ནས་བྱེད་ཐུབ་ཀྱི་ཡོད་ན་ད་ག་ཚད་མཐོ་པོ་བྱེད་ཐུབ་ནའི་བྱེད་དགོས་ཀྱི་འདུག་ག་ཨ་ནི་ང་རང་དཔེར་ན་དེ་ད་སྔས་མ་དང་མ་འདྲ། ཨ་རི་དེ་བ་ད་དེར་ཁེལ་སུ་ཡོང་དུས་སྒང་མང་ཆེ་ལོ་གཞོན་ཤོས་དེ་ཚོ་མང་ཆེ་ད་སློབ་སྦྱོང་བྱས་མྱོང་བ་རེད་པ། ལས་ཀ་ཡག་པོ་རག་ཁོང་ཚོའི་ད་ག་རེ་ཟེར་དགོས་རེད། ཁོང་ཚོའི་དུས་ཚོད་དེ་སླེབས་དུས་ཁོང་ཚོའི་སྤུ་གུ་ཚོ་ཡི་རྦད་དེ་སློབ་སྦྱོང་ཐོག་ལ་ཤུགས་རྒྱབ་ཡག་ད་ག་ནང་བཞིན་སློབ་སྦྱོང་ཐོག་ལ་ག་རེ་བྱས་པ་ཡིན་ནའི་ཅིག་དོ་སྣང་ཆེར་བཏང་། དེ་འདྲའི་ཐོག་ནས་ང་དངོས་གནས་ཡར་རྒྱས་ཞེ་དྲག་ཕྱིན་ཤག་བསམ་གི། ལགས་སོ། ད་བོད་པའི་མི་རིགས་དེ་ཆ་བཞག་པ་ཡིན་ན་ད་གཞན་དབང་གི་འོག་ལ་ཡོད་དུས་ཙམ་པ་མི་འབོར་དེ་གལ་ཆེན་པོ་ཆགས་ཡོད་རེད། དཔལ་འབྱོར་གལ་ཆེན་པོ་ཆགས་ཡོད་རེད། དེ་བས་ཀྱང་ནས་ད་ཤེས་ཡོན་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་ལགས་སོ། བླ་བྲང་སྐུ་ཞབས་ད་ལྟ་གོང་ལ་ཡ་བཀའ་གནང་ནང་བཞིན་རེད། ཕ་མ་ཚོ་གི་འགན་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཆགས་ཡོད་རེད། དེ་མ་ཚད་པའི་ད་སློབ་གྲྭའི་གི་རྒན་ལགས་ཚོ་ད་རྒན་ལགས་མང་ཆེ་བ་ཅིག་ད་བོད་ཕྱི་ནང་གཉིས་ཀ་ལ་དངོས་གནས་རང་སོ་སོ་སྤུ་གུའི་གི་དཔེ་ལྟ་ས་ཅིག་ཡིན་པའི་གི་དགོངས་བྱས་འགན་བཞེས་ཀྱི་ཡོད་རེད་པ། ད་ཡིན་ནའི་དགེ་རྒན་ནང་ལོགས་ལ་ཡང་འཐུས་ཤོར་ཐེབས་མཁན་མང་པོ་ཅིག་འདུག་ཨང་། ཨ་ནི་བོད་ནང་ལོགས་དུ་བ་ད་དཔེར་ན་དབྱར་རྩྭ་དགུན་འབུ་བརྐོ་ཡ་ད་དེ་འདྲའི་དུས་ཚོད་ལ་དགེ་རྒན་ལགས་ཚོ་དབྱར་རྩྭ་དགུན་འབུ་བརྐོ་བ་ཅིག་སློབ་གྲྭ་ལ་འཐུས་ཤོར་ཕྱིན་པ་དེ་འདྲའི་གནས་ཚུལ་གོ་ཡ། རྒན་ལགས་ཀྱི་འགན་དགེ་རྒན་ཚོ་གི་འགན་འཁུར་དེ་ཐོག་ལ་ལྕམ་སྐུ་ཞབས་ག་རེ་དགོངས་གནང་གི་འདུག་དགེ་རྒན་ཚོའི་འགན་འཁུར་དགེ་རྒན་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཨང་། རེད་པ། སློབ་གྲྭ་གཅིག་ཡོད་ནའི་འཛིན་ཆས་ག་ཚད་ཡག་པོ་ཡོད་ནའི་རེད། ཀློག་དེབ་ག་ཚད་ཡག་པོ་ཡོད་ནའི་རེད། གཙོ་བོ་དེ་ཐུག་ས་དེ་དགེ་རྒན་ལ་ཐུག་འདུག་ཨང་། བྱས་ཙང་དགེ་རྒན་ལ་ཐུག་དུས་སྒང་དགེ་རྒན་ཟེར་མཁན་སྤུ་གུ་ཚོའི་སློབ་སྦྱོང་ཡག་ཤོས་ག་ནས་བྱེད་དགོས་རེད་ཟེར་ན་དཔེ་བལྟས་བྱས་ནས། ད་དགེ་རྒན་ཡག་པོ་ཡོད་ན་སྤུ་གུ་རེད་པ། སློབ་སྦྱོང་སྤྲད་མཁན་དགེ་རྒན་དེ་ཡག་པོ་ཡོད་ན་ད་དགེ་རྒན་དེ་རེད་པ། དགེ་རྒན་དེ་ཁོ་རའི་ཤེས་ཡོན་དེ་གང་བ་ཅིག་དགོས་ཀྱི་འདུག་ཨང་། དགེ་རྒན་ཟེར་མཁན་དེ་ད་དངོས་གནས་སློབ་སྦྱོང་ག་དུས་ཡིན་ནའི་མུ་མཐུད་བྱེད་དགོས་རེད་བསམ་གྱི་རེད་པ། བྱས་ཙང་དེ་ཡིན་དུས་སྒང་དགེ་རྒན་རྩ་ཆེན་པོ་ཞེ་དྲག་རེད། དགེ་རྒན་ཡག་པོ་འདི་དགོས་ཀྱི་ཡོད་རེད། དགེ་རྒན་དེ་ང་ཚོས་རེད་པ། ལས་ཀ་གཞན་དག་གང་ཡང་མ་རག་བྱས་ད་ང་དགེ་རྒན་བྱེད་ཀྱི་ཡོད་ཟེར་མཁན་འདི་འདུག་ཨང་། བྱས་ཙང་འདི་བྱས་འགྲིག་གི་མི་འདུག་ཨང་། དགེ་རྒན་ཟེར་མཁན་འདི་དངོས་གནས་ཅིག་ང་དགེ་རྒན་བྱེད་ཀྱི་ཡིན། སོ་སོའི་ངོས་ནས་རེད་པ། དགེ་རྒན་གྱི་ལས་འགུལ་གལ་ཆེན་པོ་ཡིན་པ། དགེ་རྒན་ཟེར་མཁན་འདི་རྦད་དེ་དཔེར་ན་ཆ་བཞག་ན་ད་ནང་ཆོས་ཀྱི་ཐོག་ནས་དགེ་རྒན་ཟེར་མཁན་འདི་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་ཡོད་རེད་པ། བྱས་ཙང་ད་དགེ་རྒན་འདི་ཆོས་བསླབ་མཁན་དགེ་རྒན་ཡིན་ནའི་རེད། སློབ་གྲྭའི་ནང་དགེ་རྒན་ཅིག་ཡིན་ནའི་རེད། གང་ལྟར་སྤུ་གུ་འདི་མ་ཤེས་པ་འདི་ཤེས་རེད་པ། མིག་གདངས་བཅུག་བྱས་ནས་ཨ་ནི་ཤེས་ཡོན་ཡར་རྒྱས་བཏང་མཁན་རེད་པ། དགེ་རྒན་ཟེར་མཁན་དེ། བྱས་ཙང་དགེ་རྒན་དངོས་གནས་སྤུས་དག་པོ་ཡག་པོ་དགོས་ཀྱི་འདུག་ག་ད་ག་ནང་བཞིན་ཕ་མ་ཚོས་ནི་དགེ་རྒན་ཚོ་རེད་པ། ཕ་མས་དགེ་རྒན་གྱིས་མཁྱེན་གྱི་རེད། སློབ་གྲྭའི་ནང་ལ་སྤུ་གུ་འགྲོ་དུས་དགེ་རྒན་ལ་ཡ་འགན་དེ་སྤྲད་བྱས་ནས་ཨ་ནི་དགེ་རྒན་གྱིས་ཤེས་ཀྱི་རེད་ཟེར་ཡ་དེ་ནོར་བ་རེད་བསམ་གི། དགེ་རྒན་དང་ཕ་མ་མཉམ་རུབ་ཐོག་ནས་རེད་པ། སློབ་སྦྱོང་གི་ཐོག་ལ་ཤུགས་བརྒྱབ་པ་ཡིན་ན་ཨ་ནི་སྤུ་གུ་དེ་དངོས་གནས་ཞེ་པོ་ཅིག་ག་རེ་ཟེར་དགོས་རེད་ད། རྒན་ལགས་ཚོས་ག་ཚད་ཤུགས་བསྐྱོན་པ་ཡིན་ནའི་ནང་སླེབས་བྱས་ཕ་མས་སྤུ་གུ་ཡ་རེད་པ། སློབ་སྦྱོང་བྱེད་ཡ་དེའི་ཐོག་དེ་ཨ་ནི་དོ་སྣང་མ་སྤྲད་པ་ཡིན་ན་ཨ་ནི་ཡང་འཐུས་ཤོར་འགྲོ་གི་འདུག་ག་ཕ་མ་དང་དགེ་རྒན་དང་མཉམ་པོ་མཉམ་རུབ་ཐོག་ནས་ཨ་ནི་སློབ་སྦྱོང་གལ་ཆེན་པོ་ཡིན་པ་དང་ཨ་ནི་ཅིག་སྤྱོད་ལམ་གྱི་ཐོག་ལ་ཡིན་ནའི་རེད། གང་ཅིའི་ཐོག་ནས་གཉིས་ཆར་ལོག་གས་ཧ་རུ་པུ་རུ་བྱས་པ་ཡིན་ན་ཨ་ནི་མི་བཟང་པོ་མི་ཡག་པོ་ཅིག་ཡོང་ཡ་ཏན་ཏན་གལ་ཆེན་པོ་རེད་བསམ་གི། ཨ་ནི་ང་ཚོའི་སྤྱི་ཚོགས་ནང་དངོས་གནས་དེ་རིང་ཁ་སང་རེད་པ། དངུལ་བཟོ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ག་ད་འདི་ང་ཚོ་ནོར་གི་འདུག་བསམ་གི། ང་རས་འདུག་སེ་བལྟས་པ་ཡིན་ན་ངས་རྟག་པར་ཟེར་གི་ཡོད། ད་སློབ་སྦྱོང་སྤུ་གུ་དེ་སློབ་སྦྱོང་ཡག་པོ་ཅིག་སྤྲད་པ་ཡིན་ན་ཁོ་རྦད་ད་དེ་ཤི་ཤི་བར་དུ་ཁོ་རང་འཁྱེར་འགྲོ་གི་རེད། ད་དངུལ་ག་ཚད་བཟོས་པ་ཡིན་ནའི་དངུལ་ཏན་ཏན་དེ་ཏན་ཏན་ཡོད་མ་རེད་པ། ང་ཚོ་སྔས་མ་བོད་ནས་སྐྱབས་བཅོལ་ནང་ལ་ཡོང་དུས་སྒང་ག་བཞག་བྱས་ནས་ཡོང་བ་རེད། ཡིན་ནའི་བོད་ནས་ཕེབས་དུས་སྒང་ལ་ད་རེད་པ། ཨ་ནི་ཅིག་ཤེས་ཡོན་ཡོད་པ་དེ་བྱས་ག་ཚད་ཐུགས་ཕན་གསོས་སོང་སྤྱི་ཚོགས་ནང་ལ་རེད་པ། བྱས་ཙང་འདི་འདྲའི་ཐོག་ནས་ཤེས་ཡོན་དེ་གལ་ཆེན་པོ་ཡིན་པ་ཡིན་གཅིག་མིན་གཅིག་ཕ་མ་ཚོ་དང་དགེ་རྒན་གང་གས་དོ་སྣང་གནང་བྱས་ནས་སྤུ་གུ་ཡ་ཤེས་ཡོན་ཡར་རྒྱས་བཏང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་གི། ལགས་སོ། ད་ཤེས་ཡོན་ཡར་རྒྱས་བཏང་ཡ་ལ་ཡ་ཆ་རྐྱེན་བསྐྲུན་ཡ་ཐོག་ལ་ཡ་ད་དཔལ་འབྱོར་ཆ་རྐྱེན་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟ་ང་ཚོ་གསར་འགྱུར་ནང་ད་ལྟ་གཟིགས་པ་ནང་བཞིན་འཇར་མ་ནི་གི་ང་ཚོ་ད་རྒྱུན་རིང་པོ་ནས་ཕྱག་རོགས་གནང་མཁན་ལྕམ་མེར་ཀེལ་མཆོག་ལྟ་བུ། རེད། སྔོན་མ་ནས་བོད་ལ་རོགས་པ་བྱས་དེ་ནི་ད་མང་པོ་ཅིག་རྫོགས་འགྲོ་གི་ཡོད་རེད་པ་ན། རེད་རེད་རེད། རྫོགས་འགྲོ་དུས་ཙམ་པ་ཕྱི་རྒྱལ་གྱི་ད་རོགས་པ་མང་པོ་མེད་དུས། བོད་པའི་སྤྱི་ཚོགས་ནང་ད་ད་ལྟ་དཔལ་འབྱོར་ཡར་རྒྱས་ཞེ་དྲག་ཡར་ཕྱིན་བསྡད་ཡོད་རེད་པ། སྔོན་མ་དང་བསྡུར་བ་ཡིན་ན། རེད། བོད་པ་རང་གིས་སོ་སོའི་བོད་པའི་མི་རིགས་ཀྱི་ཕྲུ་གུ་ཚོའི་ཐོག་ལ་དཔལ་འབྱོར་ཐོག་ནས་རོགས་རམ་དང་ཤེས་ཡོན་ལ་ཆ་རྐྱེན་བསྐྲུན་ཡ་ད་འགན་འཁྱེར་མཁན་མང་པོ་འདུག་ཉེ་ཆར་མ་སུ་རི་གི་དེ་བ་ད་སྤུ་གུ་ཚོ་ལ་སྦྱིན་བདག་འཚོལ་ག་ཕེབས་དུས་བོད་པ་རང་ངོས་ནས་དོན་གཉེར་མང་པོ་བྱུང་སོང་། དེ་ཚོ་ལ་ལྕམ་སྐུ་ཞབས་ཐོག་ནས་ག་རེ་གཟིགས་གནང་གི་ཡོད་ན། ཨ་ནི་འདི་ཐབས་ལམ་གཅིག་ང་ནི་འདི་རྦད་གལ་ཆེན་པོ་ཞེ་པོ་ཅིག་བོད་པ་རང་གི་ཐོག་དཔེར་ན་ཆ་བཞག་ན་མི་སིས་ཝེ་ཀར། ལྕམ་ཝེ་ཀར་ཁོ་རང་གིས་རེད་པ། ཁོ་རང་གིས་ད་ཁོ་རང་གི་ཁྱབ་ཁོངས་ལ་ཡོད་པའི་ཨ་ནི་ དེ་འདྲའི་ཕྱི་རྒྱལ་གྱི་རེད་པ། ཕྱི་རྒྱལ་གྱི་མི་མང་པོ་ཅིག་གིས་ང་ཚོའི་སྤུ་གུ་སྦྱིན་བདག་བྱེད་ཀྱི་ཡོད་རེད་པ། ཨ་ནི་ཁོང་སྦྱིན་བདག་དེ་ཚོ་དང་མཉམ་པོ་སྐད་ཆ་བཤད་དུས་ཁོང་ཚོས་ཟེར་གྱི། ད་ད་ལྟ་ང་ཚོས་རེད་པ། སྤུ་གུ་གཅིག་ལ་སྦྱིན་བདག་བྱེད་དགོས་རེད། ང་ཚོས་སྦྱིན་བདག་བྱས་བྱས་ནས་སྤུ་གུ་དེ་སློབ་སྦྱོང་ཅིག་སྤྲད་དགོས་རེད། སློབ་སྦྱོང་བྱས་ཚར་བའི་གཞུག་གུ་དེ་སྤུ་གུ་དེ་ཉི་མ་གཅིག་ཕ་མ་ཆགས་དུས་སྒང་ལ་སོ་སོའི་སྤུ་གུ་ཕ་མ་དེ་ཨ་ནི་སྦྱིན་བདག་བྱེད་ཐུབ་པ་ཅིག་ད་དེ་འདྲའི་ཅིག་གནས་སྟངས་སྒང་ལ་ཁྱེད་རང་ཚོ་ཤུགས་རྒྱག་དགོས་རེད་ཟེར་གྱི་འདུག་ང་། ད་ཤུགས་རྒྱབ་བྱས་ནས་ད་ལྟ་དཔེར་ན་ཆ་བཞག་ན་བུ་ཕྲུག་ཁྱིམ་སྡེའི་ནང་ལ་ཡ་དཔེར་ན་ང་ཚོ་རོགས་རམ་རག་ཡ་དེ་ཆ་བཞག་པ་ཡིན་ནའི་རེད་པ། སྔས་མ་ཡིན་ན་བོད་པའི་རྩ་ནས་རོགས་རམ་གནང་མཁན་སུ་ཡོད་མ་རེད། སྤུ་གུའི་སྦྱིན་བདག་གནང་མཁན་ཟེར་ཡོད་མ་རེད། ད་ད་རེས་ཁ་སང་ང་ཚོས་འདིའི་སྒང་ལ་ཤུགས་རྒྱབ་བྱས་ནས་དཔེར་ན་བུ་ཕྲུག་ཁྱིམ་སྡེའི་ནང་ལ་ལོ་གཅིག་ལ་ཡ་ང་ཚོ་རོགས་རམ་རག་པ་དེ་ཁུངས་ནས་རེད་པ། ཨ་ནི་བརྒྱ་ཆ་22་ད་ང་ཚོ་བོད་པའི་རྩ་ནས་ཡོང་གི་འདུག་ཨ། བརྒྱ་ཆ་22་ཟེར་དུས་འབོར་ཆེན་པོ་ཞེ་དྲག་རེད་པ། ང་ཚོ་ལོ་གཅིག་ནང་ལ་ཨ་ནི་ཨ་རིའི་སྒོར་མོ་མི་ལི་ཡན་8་ཙམ་ཅིག་རག་གི་ཡོད་ན་མི་ལི་ཡན་8་ཀྱི་བརྒྱ་ཆ་22་བོད་པའི་རྩ་ནས་ཡོང་གི་རེད། ང་ཚོས་ད་བོད་པ་ཚོ་ལས་ཕ་མ་ཚོས་འགན་འཁྱེར་དགོས་རེད། ཕ་མ་གཅིག་གིས་སྒོར་མོ་50་ཐམ་པ་མ་གཏོགས་སྤྲད་ཡ་མེད་ནི་དེ་སྤྲད་དགོས་རེད་ཟེར་གྱི་ཡོད་རེད་པ། ཨ་ནི་དེ་འདྲས་བྱས་བྱས་ང་ཚོས་འདིའི་སྒང་ལ་ཤུགས་རྒྱབ་བྱས་ད་ད་རེས་ཁ་སང་འདི་ཡང་ང་ཚོས་འགན་ཆེན་པོ་འཁྱེར་གྱི་ཡོད། ག་རེ་ཟེར་ན་ག་དུས་ཡིན་ནའི་མི་ལ་སློང་བྱས་བསྡད་ཡ་ཁག་པོ་རེད་པ། ལགས་རེད། བྱས་ཙང་ང་རང་ཚོའི་མི་ད་ད་ལྟ་བུ་ཕྲུག་ཁྱིམ་སྡེའི་སློབ་གྲྭ་ཟུར་པ་མང་པོ་ཅིག་གིས་སྦྱིན་བདག་ཐོན། སློབ་གྲྭ་ཟུར་པ་མང་པོ་ཅིག་གིས་འཆར་གཞི་འདྲ་མ་འདྲ་ལ་ཡ་རོགས་རམ་རེད་པ་ཐབས་ཤེས་བྱས་བྱས་ཁོ་རང་ཚོའི་ངོས་ནས་སྤྲད། ཨ་ནི་ཁོ་རང་ཚོ་ངོ་ཤེས་པ་ཚོའི་ཐོག་ནས་ཐབས་ཤེས་བྱས་བྱས་འདི་འདྲས་རྒྱབ་སྐྱོར་བྱེད་མཁན་དཔེ་མང་པོ་ཡོད་རེད། བྱས་ཙང་ད་འདི་དངོས་གནས་ང་ཚོས་ཤུགས་ཅིག་རྒྱབ་དགོས་ཀྱི་འདུག་ཨ། ལགས་འོང་། ད་ད་ག་ནང་བཞིན་བོད་ནང་ལ་ལྕགས་པོ་ཞུ། ད་ག་རེ་ནས་དཔལ་འབྱོར་གནས་སྟངས་ཡར་རྒྱས་ཞེ་དྲག་ཕྱིན་ཡོད་རེད་དེ། དཔེར་ན་ད་གྲོང་གསེབ་ཏུ་བ་སྤུ་གུ་ཁ་ཤས། ལགས་འོང་། ཕ་མ་དེ་ཚོ་འཚོ་བ་སྐྱོ་པོ་ཡིན་དུས་ཙམ་པ། རྒྱ་ནག་ནང་ལོགས་སློབ་གྲྭ་དངོས་གནས་སྐད་གྲགས་ཆེན་པོ་དེ་འདྲའི་ནང་ཚུད་པ་ཡིན་ནའི། ལགས་འོང་། ད་སྐུ་མཁྱེན་རྒྱ་ནག་འགྲོ་མ་འོ་ཆི་ལྷ་ས་དུ་བ་སློབ་གྲྭ་ཆུང་ངུ་ར་ཅིག་ན་སྐད་གྲགས་ཞེ་དྲག་མེད་མགྱོགས་གོང་ཆུང་དེ་འདྲས་བསམ་བློ་བཏང་སྟངས་ཅིག་ཡོང་བསྡད་ཀྱི་འདུག་ཟེར་གྱི་འདུག་བྱས་ཙང་ད་ཁོ་ཚོའི་འདྲ་པོ་གནས་སྟངས་ལ་ཡང་བོད་ནང་ལོགས་ད་དཔལ་འབྱོར་ཕྱུག་པ་མང་པོ་ཅིག་ཡོད་རེད་པ། དེ་ཚོའི་གི་རོགས་རམ་གནང་ཡ་དེ་ཚོའི་ལས་ཐོག་ལ་ད་དེ་འདྲས་གནང་ཐུབ་ད་ཕྱི་ལོགས་གནང་བ་ནང་བཞིན་ཅིག་གལ་ཆེན་པོ་འདུག་དཔེར་ན་ཆ་བཞག་ན་ད་བོད་ནང་ལ་ཡ་ད་དགོན་པ་ཁ་ཤས་ཡོད་རེད། དགོན་པ་དེ་ཚོའི་ནང་ལ་བླ་མ་ཚོའི་མི་ཡང་སློབ་སྦྱོང་གི་ཐོག་ལ་ཡ་ཁ་ཤས་ཀྱིས་ཤུགས་སྐྱོན་གྱི་འདུག་ཨ། སློབ་གྲྭ་ཞིག་ད་སྐྱོན་ཨ་ད་ག་ནང་བཞིན་ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོས་ཡང་བོད་ནང་ལ་ཡ་ས་ཁུལ་འདྲ་མ་འདྲ་ལ་ཡ་སློབ་གྲྭ་རྒྱབ་ཡ་ད་སློབ་གྲྭའི་ཐོག་ལ་ཤུགས་རྒྱབ་བྱེད་ཀྱི་འདུག་ཨ། ད་དེའི་ཐོག་དངོས་གནས་དེ་འདྲའི་གནང་མཁན་མང་པོ་ཅིག་ཐོན་ཐུབ་ན་ད་ཡག་པོ་འདུག་ཨ། ད་ག་ནང་བཞིན་མི་དངོས་གནས་བོད་ནང་ལ་ད་དཀའ་ངལ་ཆེ་ཤོས་དེ་ནི་རྒྱ་མིའི་འོག་ལ་བསྡད་ཡོད་རེད་པ། རེད། ད་རྒྱ་མིའི་འོག་ལ་བསྡད་དུས་སྒང་ལ་རྒྱ་མིས་ཨ་ནི་ང་ཚོ་བོད་པ་ཡ་རྦད་དེ་མཐོང་ཆུང་ར་བ་ཅིག་བཏང་རེད་པ། བོད་པའི་སྤུ་གུ་སློབ་སྦྱོང་བྱེད་དགོས་མ་རེད། ད་དངོས་གནས་བྱས་ན་དེ་འདྲའི་ཐོག་ལ་ཡང་མི་དངོས་གནས་ད་ད་ལྟ་ད་གནས་སྟངས་དཔེ་ཐབས་སྐྱོ་པོ་རེད་པ། ད་དེ་འདྲའི་ཐོག་ལ་ཡང་མི་བོད་ནང་ཡོད་པའི་ཕ་མ་ཚོས་ཤུགས་ར་བ་ཅིག་རྒྱབ་བྱས་ང་ཚོའི་སྤུ་གུ་ཡ་སློབ་སྦྱོང་ཡག་པོ་སྤྲད་དགོས་ཀྱི། སློབ་སྦྱོང་གལ་ཆེན་པོ་རེད། ཕ་མས་ཤུགས་རྒྱབ་ཨ་ནི་ཏོག་ཙམ་ཅིག་ཡང་མི་མང་ངོས་ནས་ཤུགས་རྒྱབ་པ་ཡིན་ན་ཏན་ཏན་ཁྱད་པར་བཟོ་གི་རེད་བསམ་གི། ད་ཡིན་ནའི་ཕ་མ་ཚོས་དངོས་གནས་དངུལ་ཏོག་ཙམ་ཡོད་ན་སྤུ་གུ་ཡ་ཡག་ཤོས་དེ་སློབ་སྦྱོང་ཡག་པོ་སྤྲད་ཡ་ཅིག་རེད་པ། ད་ནང་བཞིན་བོད་ནང་ལ་ཡ་ཚོང་པ་འདི་ཆེན་པོ་འདི་འདུག་ཨ། ཚོང་རྒྱབ་བྱས་ནས་དངུལ་མང་པོ་ཡོད་པ་དེ་འདྲ་འདུག་ཨ། ད་དེ་ཚོའི་ཐོག་ལ་ཡང་སོ་སོའི་དངུལ་བཟོས། དངུལ་བཟོས་པ་དེ་ཡང་སློབ་གྲྭ་ཡར་རྒྱས་བཏང་ཡག་དང་ཅིག་སྨན་ཁང་དང་སྤྱི་ཚོགས་ཁོ་རང་ལ་ཕན་ཡག་གི་ལས་ཀ་འདི་བྱེད་ཐུབ་པ་ཡིན་ན་ཡག་པོ་རེད་པ། དངོས་གནས་བྱས་ན་འདི་ཆོས་ཕྱོགས་ཐོག་ནས་ད་འདི་ཆོས་བྱས་པ་དང་ཁྱད་ཡོད་མ་རེད་པ། བྱས་ཙང་འདི་འདྲའི་ཐོག་ནས་བོད་ནང་ལ་ཡ་ཡིན་གཅིག་མིན་གཅིག་ཤུགས་ཅིག་སྐྱོན་དགོས་འདུག་བསམ་གི། ལགས་སོ། ལྷ་ལྕམ་སྐུ་ཞབས། ད་ལྷ་ལྕམ་སྐུ་ཞབས་ཡིན་ན་ཤེས་ཡོན་ཐོག་ལ་ཡ་བཙན་བྱོལ་ནང་གི་བྱས་རྗེས་ཆེན་པོ་ཡིན་པ་དེ་ལ་བོད་པ་ཚོས་ཀྱི་བཀའ་དྲིན་རྗེས་དྲན་གནང་བ་མ་ཚད་པའི་ནུབ་ཕྱོགས་རྒྱལ་ཁབ་ལས་མང་པོ་ཅིག་ད་ལྷ་ལྕམ་སྐུ་ཞབས་ལ་ཡ་བྱས་རྗེས་ངོས་འཛིན་གྱི་གཟེངས་རྟགས་དེ་འདྲའི་མང་པོ་ཅིག་ཕུལ་ཡོད་རེད། ཕྱི་རྒྱལ་ལས་ད་མང་པོ་ཅིག་ལྷ་ལྕམ་སྐུ་ཞབས་ཕེབས་བཞུགས་ཡོད་རེད་པ། ང་ཚོའི་བོད་པའི་མི་རིགས་འདི་ད་སློབ་སྦྱོང་གི་ཐོག་ལ་དཀའ་ངལ་ཅིག་བརྒྱབ་ཡ་དང་གོ་སྐབས་ཅིག་རག་པ་ཡིན་ན་མི་རིགས་གཞན་དང་བསྡུར་བ་ཡིན་ན་བྱེད་ཐུབ་པ་ཅིག་འདུག་སྒོམ་གནང་གི་འདུག་ག་རེ་གོ་བྱེད་ཐུབ་ཅིག་མི་རིགས་འདྲ་འབྱོར་བ་ང་ཚོ་ བྱེད་ཐུབ་ཀྱི་འདུག་བསམ་གི། ག་རེ་ཟེར་ན་ང་ཚོའི་མི་ཚོ་རེད་པ། ང་ཚོའི་མི་ཚོ་ཅིག་བྱས་པ་ཡིན་ན་རེད་པ། མི་གཞན་དག་རྒྱལ་ཁབ་གཞན་དག་དང་འདྲ་འདྲ་བྱེད་ཐུབ་ཡ་འདི་འདུག་ག་ད་གལ་ཆེ་ཤོས་དེ་ག་རེ་དགོས་ཀྱི་འདུག་ཟེར་ན་ང་བྱེད་ཀྱི་ཡིན། ངས་བྱེད་ཐུབ་ཀྱི་བྱེད་ཀྱི་ཡིན། སེམས་ཤུགས་དེ་དགོས་ཀྱི་འདུག་ག་སེམས་ཤུགས་དེ་ཡོད་ན་དངོས་གནས་དཔེར་ན་ཆ་བཞག་ན་ཁ་སང་ད་ལྟ་ནིའུ་ཡོག་ལ་དེ་བ་རྩད་གཅོད་བྱས་ཁོང་ཚོ་ལས་ཀ་ག་རེ་བྱེད་ཚོང་ལས་སྡེ་ཚན་དེ་འདྲའི་ནང་འདུག་ད་ག་ནང་བཞིན་ཨ་ནིའུ་ཡོག་ལ་ཡ་མི་རེད་པ། ད་ལྟ་དམག་མི་ནང་ལ་པུ་ལིས་ནང་ལ་སྤུ་གུ་དྲུག་ཡིན་ན་ཅིག་འདུག་ག་ ཨ་ནི་ཁོང་ཚོ་མི་དངོས་གནས་དེ་ཨ་རི་ནང་སླེབས་ཡིན་ན་ཨ་རི་ད་ཨ་རི་ནང་སླེབས་པའི་གཞུག་གུ་དེ་གོ་སྐབས་འདྲ་མ་འདྲ་མང་པོ་ཅིག་འདུག་ཨ། གོ་སྐབས་དེ་འཇུས་ཐུབ་པ་ཅིག་དགོས་རེད་ཟེར་གྱི་ཡོད། ངས་ཁྱེད་རང་ཚོས་འཇུས་ཐུབ་པ་བྱས་བྱས་ནས་བྱས་པ་ཡིན་ན་འདྲ་འདྲ་སླེབས་ས་ཅིག་སླེབས་ཀྱི་རེད། ད་དེ་གལ་ཆེན་པོ་འདུག་ཨ། ཨ་ནི་ང་ཚོས་དངོས་གནས་འདྲ་འདྲ་སླེབས་ས་ཅིག་ལ་ཡག་པོ་བྱས་ནས་སླེབས་པ་ཡིན་ན་ཨ་ནི་བོད་པའི་རེད་པ། བོད་པའི་སྐུ་ཚབ་དེ་ཡག་པོ་ཅིག་ཐོན་ཐུབ་ཀྱི་འདུག་ཨ། བྱས་ཙང་འདི་འདྲའི་ཐོག་ནས་སློབ་སྦྱོང་བྱས་བྱས་ནས་ཏན་ཏན་འདིའི་ཐོག་ལ་ཤུགས་རྒྱབ་དགོས་ཀྱི་བསམ་གི། ཨ་ནི་མ་གཞི་ནས་ང་ཚོའི་ད་ལྟ་ད་ཅིག་གྲོགས་པོ་མང་པོ་ཅིག་རོགས་རམ་སྤྲད་ཅིག་མང་པོ་ཅིག་ད་བོད་ཕྲུག་ཁྱིམ་སྡེ་ཡ་རེད་པ། ཁོ་ཚོས་ཟེར་གྱི་འདུག་ཨ། ཁོ་ཚོས་གཙོ་བོ་དེ་ག་རེ་ཟེར་གྱི་འདུག་ཟེར་ན་རེད་པ། བོད་པའི་མི་ལ་ཡ་སློབ་སྦྱོང་སྤྲད་བྱས་ནས་བོད་པའི་རེད་པ། ང་ཚོའི་ད་ང་ཚོའི་རིག་གཞུང་ང་ཚོའི་ཆོས་འདིའི་ཐོག་ནས་བོད་པའི་མིའི་གཤིས་ཀ་མ་བརླག་པ་ཅིག་དགོས་ཀྱི་འདུག་དཔེར་ན་རོགས་རམ་ཚོགས་པ་མང་པོས་ག་རེ་བྱས་ནས་རོགས་བྱེད་ཀྱི་ཡོད་རེད་ཟེར་ན་སྤུ་གུ་དེ་ཚོ་སྙིང་རྗེ་ཟ་ཡག་ཡོད་མ་རེད། འཐུང་ཡག་ཡོད་མ་རེད། དེའི་ཐོག་ནས་རོགས་བྱེད་ཀྱི་ཡོད་མ་རེད། ཁོང་ཚོས་ག་རེ་བྱས་ནས་རོགས་བྱེད་ཀྱི་ཡོད་རེད་ཟེར་ན་བོད་ནང་ལ་ཡ་ཨ་ནི་ད་རྒྱ་མིའི་འོག་ལ་ཡ་ང་ཚོའི་ཆོས་དང་རིག་གཞུང་འདི་བྱས་ཨ་ནི་མེད་པ་བཟོ་གི་ཡོད་རེད། བོད་པ་ཟེར་བྱས་བྱས་ནས་བོད་ནང་ལ་ཡ་དངོས་གནས་བོད་པ་ཆ་ཚང་ང་ཅིག་བཟོ་ཡག་ཁག་པོ་རེད། རྒྱ་མིའི་བཙན་དབང་འོག་ལ། ད་ང་ཚོ་རྒྱ་གར་ལ་ཡོད་པ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་ད་བོད་གཞུང་གི་དབུ་ཁྲིད་འོག་ལ་རེད་པ། ང་ཚོ་རང་དབང་ཅིག་ཡོད་རེད་པ། རང་དབང་འདིའི་ཐོག་ནས་ཁྱེད་རང་ཚོས་ཨ་ནི་བོད་པའི་སྤུ་གུ་བོད་པ་བཟོ་དགོས་ཡ། འདི་བོད་པའི་ཆོས་དང་རིག་གཞུང་འདི་བྱས་བརླག་པ་ཡིན་ན་ཨ་ནི་འཛམ་བུ་གླིང་ལ་ཡ་ག་རེ་ཟེར་དགོས་རེད། འཛམ་བུ་གླིང་སྐྱོ་རུ་འགྲོ་གི་འདུག་ད་འདི་ཁྱེད་རང་ཚོས་རྒྱབ་དགོས་རེད། འདི་འདྲའི་ཐོག་ནས་ང་ཚོ་རྒྱབ་སྐྱོར་བྱེད་དགོས་རེད། བྱས་ཙང་འདི་ང་ཚོ་བོད་པ་ཚོས་ཤེས་དགོས་ཀྱི་འདུག་ཨ། བོད་པ་ཚོས་ག་རེ་ཤེས་དགོས་ཀྱི་འདུག་ཟེར་ན་ང་ཚོའི་ཆོས་དང་རིག་གཞུང་ཨ་ནི་བོད་པ་ཟེར་བྱས་བྱས་ནས་ག་རེ་ཟེར་དགོས་རེད། ད་ངོ་བོ་དེ་ག་རེ་ལ་ཡིན་པ་དེ་ཤེས་བྱས་ནས་རེད་པ། དེ་འདྲའི་ཐོག་ལ་ཡ་ཏན་ཏན་ཤུགས་རྒྱབ་དགོས་ཀྱི་བསམ་གི། ལགས་སོ། ལགས་སོ། སྐུ་ཞབས་ད་སྐར་མ་གཉིས་ལས་མི་འདུག་མཇུག་དེ་མཇུག་སྡོམ་ཅིག་ད་བོད་ནང་ལ་ང་ཚོས་ལས་རིམ་འདི་གསན་མཁན་མང་པོ་ཡོད་རེད། ཨ་ནི་བོད་ནང་གི་གནས་སྟངས་འདི་ད་དེང་སང་གཏེར་ཁ་སྔོག་འདོན་གྱི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། བོད་པ་མང་པོ་ཅིག་ལ་སྤུ་གུ་གཅིག་ལས་མ་སྐྱེ་མ་ཆོག་པའི་གི་མི་འབོར་གྱི་ཐོག་ནས་དཀའ་ངལ་མང་པོ་ཅིག་ད་ག་རེའི་ཐོག་ནས་དཀའ་ངལ་མང་པོ་ཅིག་ཡོད་རེད། དེ་ཚོའི་ཐོག་ལ་སྐུ་ཞབས་ག་རེ་བཀའ་གནང་ཡོད་ན་ཞུ་གི་དེ་དེ་འདྲ་ཅིག་ད་ཁོང་ཚོ་མི་བོད་ནང་ལ་ཡ་ད་ག་རེ་ཛ་དྲག་གནས་ཚུལ་རབ་ཅིག་རེད། བོད་ནང་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད། ད་ཡིན་ནའི་ཕྱི་ལོགས་ལ་ཡོད་པའི་མི་ཚོ་རེད་པ། བོད་ནང་ལ་དཀའ་ངལ་ཡོད་པ་དེ་མ་བརྗེད་པ་ཅིག་དགོས་ཀྱི་འདུག་ཨ། མ་བརྗེད་པ་ཅིག་བྱས་བྱས་ནས་ང་ཚོ་རང་དབང་ལུང་པའི་ནང་སླེབས་ཡོད་རེད། ཨ་ནི་ང་རང་ཚོའི་ངོས་ནས་རེད་པ། བོད་ནང་ལ་དཀའ་ངལ་ཡོད་པ་དེའི་ཐོག་ལ་ག་རེ་བྱེད་དགོས་ཀྱི་ཡོད་མེད། ད་ཡིན་ནའི་ཨ་ནི་ང་རང་ཚོའི་དེའི་ཡང་དངོས་གནས་དཀའ་ལས་རྒྱབ་བྱས་ནས་རེད་པ། རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་གཞུང་གི་དབུ་ཁྲིད་འོག་ང་ཚོ་དཔེ་ཧྲ་ཐག་ཐག་ཡག་པོ་ཆགས་ཡ། གང་ལོག་གི་སེམས་ཤུགས་མ་བརླག་བྱས་བྱས་ནས་རེད་པ། སྐུ་མདུན་ནས་བཀའ་གནང་བ་ནང་བཞིན་དཔེ་དེ་ག་དུས་ནས་སེམས་ཤུགས་མ་ཆག Never give up སྐུ་མདུན་ནས་བཀའ་གནང་གི་ཡོད་རེད་པ། དེའི་སྒང་དེ་ང་ཚོ་ཤུགས་རྒྱབ་བྱས་ནས་གང་ཡོང་ཡོང་བྱེད་དགོས་འདུག་ལགས་སོ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ད་རེས་ལས་རིམ་ནང་ད་ང་ཚོ་དུས་ཚོད་ད་རྫོགས་འགྲོ་གི། ཨ་ནི་བཀའ་སློབ་དེ་ཚོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ད་ཐུགས་བྲེལ་ཚ་པོ་དེའི་དཀྱིལ་དེ་ཡང་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ད་གཤམ་ལ་ཉེ་ཆར་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ལ་ཡ་ལྷ་ལྕམ་སྐུ་ཞབས་མཆོག་ལ་ཡ་ད་རྣམ་དཔྱོད་ལྡན་པའི་བུད་མེད་ཟེར་ཡག་གི་བྱ་དགའ་ཞིག་འབུལ་ལམ་ཞུས་པའི་སྐབས་སུ་ཡ་དེའི་གོང་ལ་ཡ་ད་ལྷ་ལྕམ་སྐུ་ཞབས་ཀྱི་མཛད་རྗེས་ལ་ཡ་ད་བོད་ཕྱི་ནང་ཡོངས་ཀྱིས་བསྔགས་བརྗོད་ཞུ་བཞིན་པའི་གི་ད་སེམས་ཚོར་དེ་མཚོན་ཡག་གི་ཆེད་དུ་ཨ་མ་རྗེ་བཙུན་པདྨ་ལགས་ཞུ་ཡག་གི་གླུ་གཞས་ཅིག་བརྩམས་གནང་ཡོད་རེད། འདི་བོད་ཕྱི་ནང་ཡོངས་ལ་ཁྱབ་བསྡད་ཡོད་རེད། གཞས་འདི་དངོས་སུ་བཏང་གནང་མཁན་སྤེན་ཚེ་ལགས་ཀྱིས་ཁ་སང་ད་མཛད་སྒོའི་ཐོག་ལ་གཞས་འདི་བཏང་གནང་ཤག་ང་ཚོས་གཞས་འདི་མར་ཅིག་ཕུལ། ཨ་ནི་ང་ཚོ་བརྗོད་གཞི་གཉིས་པ་འདིའི་སྐོར་ལ་བགྲོ་གླེང་ཞུ་གི་ཡིན། ཐུགས་རྗེ་ཆེ། ལྷ་ལྕམ་སྐུ་ཞབས་ཐུགས་རྗེ་ཆེ། གཞས་དེ་མཁྱེན་གྱི་རེད་པ། མཉམ་དུ་ལྟ་རོགས་ཞེས་ཞུ་ཡ་ཡིན། སྐུ་ངལ་འཛེམས་མེད་སྐྱོན་མཁན་བླ་མ་རྗེ་བཙུན་པདྨ། ཨ་མ་ཁྱེད་ཀྱི་བསམ་དོན་རེ་བ་འགྲུབ་པའི་དོན་དུ་བོད་ལྗོངས་ང་ཚོས་དུས་ནམ་ཡང་བརྗེད་ཐབས་མེད་པ་ཁྱེད་རང་དྲན་ཡོད། ཁྱེད་སྐུ་ཚེ་ཡུན་རིང་བརྟན། བོད་གངས་ཅན་ལྗོངས་ཀྱི་མ་བརྩོན་པའི་